བྱང་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་22པ་དེ། ཕྱི་ཟླ་12ཀྱི་ཚེས་8ནས་ཚེས་9ཉི་མ་གཉིས་ཀྱི་རིང་ལ་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་ཚོགས་ཁང་དུ་འཚོགས་བཞིན་པ་དེ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱིས་མཉམ་འབྲེལ་གྱིས་གོ་སྒྲིག་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་དུ་ཚོགས་ཐོག་ལ་ཕེབས་ཏེ་དབུ་འབྱེད་གཏམ་བཤད་གནང་སོང་། སྐབས་དེར་སྲིད་སྐྱོང་མཆོག་གིས་བྱང་ཨ་རིའི་ས་གནས་སོ་སོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཞུ་ཕྱོགས་དང་། གཞུང་མང་གཉིས་ཀྱིས་རིག་གཞུང་རྒྱུན་འཛིན་དང་ཆབ་སྲིད་འཐབ་རྩོད་སོགས་གང་གི་ཐད་ནས་གོང་ས་མཆོག་གི་སྐུ་དྲིན་དྲན་པར་བྱས་ཏེ་དགོངས་པ་སྒྲུབ་རྒྱུ། གོང་ས་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་དང་འབྲེལ་བའི་མཛད་རིམ་ཁག། བོད་དོན་ཞུ་གཏུག་གནང་ཕྱོགས་དང་བོད་ཀྱི་འཐབ་རྩོད་ལ་མཉམ་འབྲེལ་གནང་ཕྱོགས་སོགས་ཀྱི་སྐོར་ལ་ཆུ་ཚོད་1ཙམ་གྱི་བཀའ་སློབ་ཅིག་གནང་སོང་ལ། དེའི་ནང་ནས་ཀྱང་གལ་ཆེ་ཤོས་ཤིག་ལ་སྐུའི་ཡང་སྲིད་དང་འབྲེལ་བའི་སྐོར་ལ་གསུངས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་བཀའ་མོལ་གནང་ཡོང་དུས། དང་པོ་ཁྱད་པར་འགྲོ་ས་དེ་ང་ཚོ་བོད་ཕྱི་ལོགས་ཆགས་ཡོད་རེད། བོད་ནང་ན་ཆོས་ཕྱི་ལོགས་དེ་ད་བོད་ནང་ལ་ཡང་རང་དབང་ཡོད་ས་ན་གང་ཡང་བྱེད་ཐབས་ཡོད་མ་རེད། ད་བཙན་བྱོལ་ནང་ཡོད་མཁན་གྱི་དེ་བོད་ནང་རང་དབང་ཡོད་པའི་སོང་ཙང་། ཨ་ནི་ང་རང་ཚོའི་ངོས་ནས་རང་གི་མངོན་འདོད་གཞིར་བཟུང་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་རེ་ནས་ད་དུང་ཆོས་ཚོགས་ཁག་ཡིན་དེའི་ཁྱབ་ཁོངས་ཆོས་ཚོགས་ཁག་ཡིན་པ་ཡིན་ནའི་ད་དུང་ཚང་མ་སོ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 འི་ཨ་ནི་རང་དབང་ཐོག་ནས་གང་མང་ཐོག་ནས་གྲོས་ཆོད་རེ་རེ་ཡིན་ནའི་རེད། བསྒྲགས་གཏམ་རེ་རེ་ཡིན་པ་ཡིན་ནའི་རེད། འདི་གཅིག་སྤེལ་བྱས་དེའི་གི་གནད་དོན་དེ་གཉིས་ཀ་རྒྱལ་བ་རིན་པོ་ཆེ་གི་བཀའ་ས་ད་ལྟའི་བར་གྱི་སྒྲིག་འཛུགས་དེ་མུ་མཐུད་དེ་གནས་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་ཕེབས་དགོས་ཡ་དོན་དག་དེ་གཉིས་ཀ་ཨ་ནི་ག་ཚོད་ཅིག་སྤེལ་ཐུབ་པ་ཡིན་ནའི་དེའི་འདུ་ཤེས་དེ་ཡང་ད་ལྟའི་བར་ནང་ལ་ཡང་སྤྱི་འཐུས་ཆོས་རིག་ལས་ཁུངས་ལ་ཅིག་ཕུལ། ཡང་ཚོགས་བཅར་བ་དང་སྲིད་སྐྱོང་གི་བར་དུ་ཆུ་ཚོད་ཕྱེད་ཀའི་རིང་ལ་བཀའ་ཤག་གི་ཕྱག་ལས་ཐད་ལ་དྲི་བར་ལན་འདེབས་དང་དགོངས་ཚུལ་གསུང་རེས་སོགས་གནང་སོང་། སྤྱིར་ཨ་རིའི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་29དང་ཁེ་ན་ཌར་བདུན་བཅས་ཁྱོན་བསྡོམས་བྱང་ཨ་རིའི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་ཆེ་འབྲིང་ཆུང་གསུམ་36ཡོད་པ་དང་། དེའི་ནང་ནས་ཐེངས་འདིའི་ཚོགས་ཆེན་གྱི་ཐོག་ལ་ས་གནས་26ནས་ཚོགས་གཙོ་སོགས་མི་གྲངས་50ལྷག་ཚོགས་བཅར་ཞུས་འདུག། འདི་སྒང་ད་གལ་ཆེ་ཤོས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭའི་ཞབས་རིམ་སྒྲུབ་སྟངས་བོད་མིའི་སྒྲིག་འཛུགས་ནམ་རྒྱུན་བཀའ་གནང་གི་ཡོད་རེད་པ། དེ་གའི་སྒྲུབ་ཡ་གཅིག་ཨ་ནི་དང་བླངས་དཔྱ་དངུལ་འབུལ་ཕྱོགས་གཅིག། འདི་སྒང་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ལས་དོན་བྱེད་ཕྱོགས་ཀྱི་ལམ་སྟོན་ཅིག་ཡོད་རེད། ལམ་སྟོན་འདི་ཚོགས་བཅར་བ་ཚང་མས་མོས་མཐུན་གྲུབ་སོང་ན་འདི་གཏན་འཁེལ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ཆབ་སྲིད་ཀྱི་ཐོག་ནས་བོད་དོན་དྲིལ་བསྒྲགས་བྱེད་ཕྱོགས་གཅིག། ཨ་ནི་ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་གཟའ་མཇུག་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་གོ་རྟོགས་སྤེལ་ཡག་གསུམ། ཨ་ནི་གལ་ཆེ་ཤོས་གཅིག་དེ་སིའི་ཤེས་ཡོན་སློབ་གསོའི་ཐོག་ལ་ཡང་ད་གཞོན་སྐྱེས་ཀྱི་རྒྱུད་ལ་ཡང་བོད་པའི་གོམས་གཤིས་འཇགས་ཡག་ཡོད་རེད་པ། དེ་སིའི་ཤེས་ཡོན་གྱི་སློབ་སྦྱོང་དེའི་ཐོག་ལ་ཡང་གྲོས་ཆོད་ཁ་ཤས་ཤིག་ཡོང་གི་རེད། བྱང་ཨ་རི་ཁུལ་ནང་ལ་ཡང་ད་གཞོན་པ་ཚོ་ལ་ཡང་ང་ཚོ་ཅིག་བོད་པའི་གི་ཅིག་བསམ་བློ། བོད་པའི་གི་ཨ་ནི་ཅིག་འདུ་ཤེས། བོད་པའི་གི་ཞག་རྩི་དེ་འདྲའི་ཅིག་སླེབས་ཐུབ་ཡག་གི་ཁོར་ཡུག་ཅིག་བསྐྲུན་ཡག་དེ་ངས་གལ་ཆེན་པོ་མཐོང་གི་འདུག། གཟའ་མཇུག་སློབ་གྲྭ་དེ་ལ་ང་ཚོའི་གི་ག་འདྲས་ཅིག་ཡར་རྒྱས་བཏང་ཡག་ཁ་ཅིག་དང་བོད་ཡིག་དང་ཀློག་དེབ་དང་འདི་སྐོར་ཅིག་ཡོད་རེད་བ། ཨ་ནི་བརྗོད་གཞི་གཞན་པ་འདི་ཧ་ད་འཛིན་གྲྭ་ང་ཚོ་གཟའ་མཇུག་འདི་འཛིན་གྲྭ་བརྒྱད་པ་ཐག་ཡོད་དུས་བརྒྱད་པ་ནས་ཡར་ཐོན་ཚར་སྐྱོ་དེ་ཚོ་ལ་ཡང་བོད་ཡིག་མེད་དུས་སྒང་ནས་ཡང་ཁོ་རང་ཚོ་བོད་ཡིག་ཉམས་རྒྱས་འགྲོ་གི་འདུག་བ། འོ་དེ་ལ་ཡང་ག་འདྲས་ཡར་རྒྱས་བཏང་ཡག་གི་ཨེ་འདྲས་སྐུ་ངོ་ལ་ཡ་ཅིག་ཞུ་ཡ་ཡིན། སྤྱི་འཐུས་གྲོས་ཚོགས་ལ་ང་ཚོ་གཞོན་སྐྱེས་མང་ང་ལ་དེ་གོ་སྐབས་སྤྲད་དགོས་འདུག་ལབ་ཅིག། ཚོགས་ཆེན་ཉིན་གཉིས་པའི་ཚོགས་མཇུག་ཏུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་བདེན་པའི་སྒྲོན་མེ་ཞེས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཟེངས་རྟགས་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཡུན་རིང་གི་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ནན་སི་པི་ལོ་སི་ལ་ཕུལ་འཆར་ཡོད་པ་རེད། ཡང་ཐེངས་འདིའི་ཚོགས་ཆེན་གྱི་ཐོག་ཏུ་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2025ལོའི་ཕྱི་ཟླ་7པ་ནས་བཟུང་རྒྱལ་སྤྱིའི་ཁྱོན་ཡོངས་ལ་ལོ་འཁོར་ཧྲིལ་བོར་བྱམས་བརྩེའི་ལོ་ཞེས་གཞུང་འབྲེལ་གྱི་ཐོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་ཞུ་གཏན་འཁེལ་ཡོད་པ་དེར། སྔོན་འགྲོའི་རྟེན་འབྲེལ་གྱི་གོ་སྟོན་སྲུང་བརྩི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་མཛད་པ་མཚོན་པའི་སྐུ་པར་འགྲེམས་སྟོན་གནང་འདུག། VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་རིའི་རྒྱལ་ཡོངས་ཐེབས་རྩ་ཁང་གི་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན།